ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་18་དང་ཕྱི་ལོ་2022་ལོའི་ཟླ་བ་4་པའི་ཚེས་19་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་ཕྱག་དེབ་དབུ་འབྱེད་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་ཆེན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། བལ་ཡུལ་ནང་གི་བོད་མི་སྐུ་ཚབ་ཚོགས་ཆུང་ཞིག་ནས་སྐྱབས་རྗེ་རྒྱལ་དབང་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་གི་མཇལ་ཁ་ཞུས་པའི་སྐོར། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་མཛད་རྣམ་མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པའི་ཕྱག་དེབ་དབུ་འབྱེད་གནང་སོང་། ཕྱག་དེབ་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གཞན་ཡང་སྤྱི་འཐུས་ཁག་ཅིག་སོགས་གནད་ཡོད་མི་སྣ་བཅས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་མཛད་རྣམ་དེ་བཞིན་ལོ་རྒྱུས་ཀྱི་ཕྱག་དེབ་ཞིག་ཡིན་པ་དང་། བཀའ་ཤག་སྐབས་16་སྔོན་ནས་ལོ་རྒྱུས་དེ་གལ་འགངས་ཆེན་པོར་འཛིན་བཞིན་ཡོད་པ་ལྟར་མང་ཚོགས་ནས་ལོ་རྒྱུས་ལྟ་ཀློག་དགོས་གལ་སྐོར་ལ་གསུངས་ཡོད་པ་རེད། ལོ་རྒྱུས་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་བཀའ་ཤག་སྐབས་16་པ་མ་སླེབས་སྔོན་ནས་ཞུ་བསྡད་ཀྱི་ཡོད་ལ། ད་ལྟ་ཡིན་ནའི་ཞུ་བསྡད་ཀྱི་ཡོད། ད་ད་ལྟ་དེ་ཚོ་ལོ་རྒྱུས་ཀྱི་དེབ་རེད། ད་དེ་ཚོ་དཔེ་མཛོད་ནང་ལོགས་ལ་དཔེ་མི་སྲིད་མང་པོ། ད་ལྟ་རིན་པོ་ཆེ་གི་ཕྱག་དེབ་དེ་ད་རིན་པོ་ཆེ་རང་གི་ཞལ་ནས་མར་བཀའ་གནང་བྱས། ཨ་ནི་རྩོམ་པ་པོ་དེ་ཚོས་ཕར་ཚུར་བསྒྲིགས་བྱས་བཟོས་གནང་ཡོད་རེད། དེའི་ནང་ལོགས་ནས་ལྷག་པར་དུ་ང་ཚོ་ཁམས་དང་ཨ་མདོ་ནས་ཡིན་མཁན་ཚོས་བོད་ས་མ་ཤོར་སྔོན་གྱི་གནས་བབ་འདི་ཚོ་ལོ་རྒྱུས་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ག་ཚོད་འདི་ཚོ་ལོ་རྒྱུས་ནང་མང་པོ་ཅིག་གསལ་ཐུབ་ཀྱི་མི་འདུག་བ། ཁ་རྒྱུན་ཙམ་ཅིག་རེད་མ་གཏོགས་ཅིག་ང་ཚོའི་ལུང་པ་འདི་འདྲ་འདི་འདྲ་ཆགས་པ་རེད། ཅིག་ཅིག་ཅིག་བྱས་པ་རེད་ཟེར་ཡ་ཅིག་མ་གཏོགས་ཅིག་ཡོད་མ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་མཛད་འཕྲིན་ཁག་ངོ་སྤྲོད་དང་འབྲེལ། རིན་པོ་ཆེ་མཆོག་གིས་སློབ་གྲྭའི་སློབ་མའི་ཆེད་དུ་ཀློག་དེབ་བརྩམས་གནང་བ་དེ་སློབ་གྲྭ་དང་དགོན་སྡེ་ཁག་ལ་བགོ་འགྲེམས་ཀྱིས་མ་འོངས་པའི་མི་རབས་གསར་པ་རྣམས་ལ་བོད་ཡིག་སྦྱོང་རྒྱུར་ཕན་རླབས་ཆེན་པོ་བསྒྲུབས་ཡོད་པ་གསུངས་ཡོད་པ་རེད། ད་རིན་པོ་ཆེ་གིས་ད་ལྟ་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཆེ་ཤོས་གཅིག་དེ་སློབ་གྲྭའི་གི་སློབ་ཕྲུག་ཚོ་ལ་སློབ་གཉེར་བྱེད་ཡ་གི་སློབ་དེབ་མང་པོ་ཞེ་པོ་ཞིག་ཐང་གི་དགེ་བཤེས་ལགས་ཀྱིས་ཅིག་བཀའ་གནང་སོང་། དེ་ཚོ་ཕྲན་ཁ་དེ་ད་ཁོ་དུས་ཡུན་ཐུང་ཐུང་ཅིག་ནང་ལོགས་ལ་བཟོ་ཐུབ་ཡ་གི་སྐད་ཆ་མ་རེད། དཀའ་ལས་མང་པོ་ཞེ་པོ་རྒྱག་དགོས་རེད། རིན་པོ་ཆེ་གི་ལམ་སྟོན་གྱི་འོག་ནས་ཏན་ཏན་གྲྭ་ཚང་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་མཐུན་འགྱུར་ཞུས་ཡོད་ཀྱི་རེད་བསམ་གྱི་ཡོད། དེ་ཚོ་ཕྲན་ཁ་དེ་ཡིན་པ་ཡིན་ན་ད་ང་ཚོ་བོད་ནང་ལོགས་ལ་བོད་པའི་སྐད་ཡིག་རྩ་མེད་བཏང་འགྲོ་གི་ཡོད་དུས། བཙན་བྱོལ་ནང་ལོགས་ལ་ཡང་ཨ་ནི་ཤེས་ཡོན་སྲིད་བྱུས་གཞིར་བཟུང་གི་བོད་ཡིག་སྒང་ལ་ཡང་ཅིག་གལ་ཆེན་པོ་བརྩིས་བྱས་བསླབ་བསྡད་དུས། ད་འདི་གི་ཨ་ནི་ཡིག་ཆ་ལྟ་ས་མང་པོ་ཞེ་པོ་ཞིག་དགོས་ཀྱི་འདུག་བོད་ཡིག་ནང་ལོགས་ལ་ད་འདོད་ཅིག་ག་ཚོད་ལྟ་ས་མང་པོ་ཡོད་པ་ཡིན་ན་དེ་ག་ཙམ་གྱི་ཕན་ཐོགས་ཆེ་ཡ་ཡོད་དུས། རིན་པོ་ཆེ་གིས་ད་ལྟ་ལྗགས་རྩོམ་གནང་བཞག་པའི་གི་དེ་ཚོ་སློབ་དེབ་དེ་གའི་ཆ་ཚང་ལོ་ང་ཚོ་སློབ་གྲྭ་ཁག་གཅིག་པོ་ལ་མ་ཡིན་པའི་དགོན་སྡེ་ཁག་གི་དཔེ་མཛོད་དེ་ཚོ་ཆ་ཚང་ཞིག་མར་པར་བརྒྱབ་བྱས་ཕུལ་ཡ་ཚོ་ཕུལ་བྱས། དེ་ཚོ་མ་འོངས་པའི་གི་མི་རབས་གསར་པ་ལ་ཡ་ཏན་ཏན་བོད་ཡིག་ལ་ཡ་དོ་སྣང་སླེབས་ཡ་དང་། བོད་ཡིག་ལ་དོ་སྣང་སླེབས་པ་ཙམ་ཞིག་མ་ཡིན་པའི་གི་ཡང་བོད་ཡིག་གང་ཤེས་པ་འདིའི་ཐོག་ལ་ཡར་རྒྱས་བཏང་ཡ་གི་དེབ་གཞན་པ་ཀློག་ཡ་དང་དེ་ཚོའི་ཐོག་ལ་ཡ་ཏན་ཏན་ཅིག་ཐུགས་ཕན་ཆེན་པོ་ཅིག་གསོས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་རྣམ་གཉིས་ནས་ཀྱང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་རླབས་ཆེ་ཡི་མཛད་འཕྲིན་ལ་རྗེས་དྲན་ཞུས་ཡོད་པ་རེད། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་མཛད་རྣམ་མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པའི་ཕྱག་དེབ་དེ་བཞིན་རྒྱ་རིགས་ལི་ཅན་ལིན་ལགས་ཀྱིས་ཐོག་མར་རྒྱ་སྐད་དུ་རྩོམ་སྒྲིག་གནང་བ་ཞིག་དང་། དེ་རྗེས་མེ་ཐིའུ་ཨེ་ཀེ་སི་ཊར་ལགས་ཀྱིས་དབྱིན་སྐད་དུ་ཕབ་བསྒྱུར་རྩོམ་སྒྲིག་གིས་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་གནང་ཞིང་། འདི་ལོར་མཛད་རྣམ་དེ་བཞིན་བོད་སྐད་དུ་ཕབ་བསྒྱུར་ལེགས་གྲུབ་ཟིན་ཏེ། ཀིརྟི་དགེ་རྩ་ཚོགས་པས་པར་འགྲེམས་གནང་བ་ཞིག་ཆགས་ཀྱི་འདུག་ཉེ་དུས་ཕྱི་ཚེས་16་དང་17་ཉིན་ལ་རྒྱ་གར་ཡུ་པི་མངའ་སྡེའི་རྒྱལ་ས་ལག་ནོའུ་ནང་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ལ། Tibet Kailash Mansarovar Mukti Jan Sammelan ཞེས་པའི་ཚོགས་ཆེན་ཐོག་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་གནང་ཡོད་པ་རེད། ཚོགས་ཆེན་དབུ་འབྱེད་མཛད་སྒོར་དཔལ་ལྡན་ཚོགས་གཞོན་མཆོག་གིས་ལོ་རྒྱུས་ཐོག་ནས་བོད་དེ་བཞིན་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་མ་ཟད། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་མ་བྱས་གོང་འཕགས་བོད་ས་མཚམས་ལས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་མེད་ལ། བོད་རྒྱའི་དཀའ་རྙོག་མ་སེལ་བར་དུ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ལ་ལྷིང་འཇགས་ཡོང་མི་སྲིད་པ་དང་། ས་མཚམས་ཀྱི་རྩོད་རྙོག་སེལ་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་གི་སྐུ་ཚབ་བར་ལ་ཞི་མོལ་གང་མྱུར་བྱ་དགོས་གལ་སྐོར་ལ་གསུངས་འདུག་ཚོགས་ཆེན་འདིའི་ཐོག་ལ་སྐུ་མགྲོན་གཙོ་བོར་ཧིན་བོད་མཛའ་འབྲེལ་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དྲེཤ་ཀུ་མར་མཆོག་དང་། ཚོགས་པའི་བུད་མེད་སྡེ་ཚན་གྱི་འགན་འཛིན་ལྕམ་སྐུ་རེ་ཁཱ་གུབ་ཏ་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་ཀྱིས་གཙོས་རྒྱ་གར་གྱི་མངའ་སྡེ་གྲངས་28ནས་འཐུས་མི་གྲངས་200ལྷག་མཉམ་ཞུགས་གནང་འདུག། བལ་ཡུལ་སྐུ་ཚབ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་ལགས་དང་ཕྱོགས་བཞུགས་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། སྤྱི་འཐུས་བསོད་ནམས་ནོར་བུ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་བལ་ཡུལ་གནས་ཆེན་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་དུ་ཆགས་པའི་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེར་ཆེད་བཅར་གྱིས་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གི་མཇལ་ཁ་དང་བཀའ་སློབ་ཞུས་འདུག། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཧར་ཡ་ན། ཨུ་ཏར་ཁཱནད། བྲཱཇ། ཇེ་པུར། མི་རཊ་ཁུལ་གྱི་བྷ་རད་ཏི་བད་སམ་མན་ཝེ་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་དང་སྤྱི་ཁྱབ་དྲུང་ཆེ་རྣམ་པའི་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་རྒྱ་གར་ཧར་ཡ་ན་མངའ་སྡེའི་སྲིད་སྐྱོང་ཟུར་པ་ཀབ་ཏཱན་སིང་སོ་ལན་ཀི་ལགས་ཀྱིས་གཙོས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་འབྲེལ་མཐུད་པ་སྐུ་ཞབས་ཧེ་མེན་དྲ་སིང་ཏོ་མར་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་པྲ་ཡག་དཱད་ཇུ་ཡལ་ལགས། འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་ལས་ཚབ་བསྟན་འཛིན་འབྱོར་ལྡན་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་མཉམ་ཞུགས་གནང་འདུག། སྐབས་དེར་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་ལས་ཚབ་བསྟན་འཛིན་འབྱོར་ལྡན་ལགས་ཀྱིས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་ཞུས་འདུག། ཚོགས་འདུ་གྲོལ་རྗེས་ཚོགས་བཅར་བ་ཡོངས་ནས་ལྡི་ལི་ཇན་ཏར་མན་ཏར་དུ་རྒྱ་ནག་དམར་ཤོག་གཞུང་ནས་ཁྲིམས་འགལ་གྱིས་བོད་ས་བཙན་བཟུང་བྱས་པར་ཞི་བའི་ངོ་རྒོལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།